ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་21་དང་ཕྱི་ལོ་2025་ལོའི་ཟླ་བ་བདུན་པའི་ཚེས་16་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སླེ་ཞི་བའི་ཚལ་གྱི་ཕོ་བྲང་དུ་བོད་ཁྱིམ་རྒན་གསོ་ཁང་གི་བགྲེས་སོང་གཙོས་པའི་དད་ལྡན་མང་ཚོགས་ལ་མཇལ་ཁ་བསྩལ་བའི་སྐོར་དང་། བཞུགས་སྒར་དུ་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ་ལས་མ་ཧཱ་གུ་རུའི་འབུམ་ཚོགས་དབུ་འཛུགས་གནང་བའི་སྐོར། སྐྱབས་མགོན་ས་སྐྱ་གོང་མ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་སུད་སིར་ཕེབས་འབྱོར་སྐབས་སུ་སུད་སི་སྐུ་ཚབ་དོན་གཅོད་ཀྱིས་ཕེབས་བསུ་ཞུས་པའི་སྐོར། རྒྱལ་ས་ལྡི་ལིར་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་དང་བྷ་རཏ་ཏི་བད་ས་ཡོག་མན་ཆེ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་མཐོ་རིམ་མི་སྣ་བར་ལ་ཐེངས་དང་པོ་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། སྤྱི་འཐུས་རྒྱུན་ལས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ཀྱིས་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་སློབ་མ་རྣམས་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་ངོ་སྤྲོད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་ཕྱི་ཚེས་12་ཉིན་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཞབས་སོར་འཁོད་ཡོད་པ་བཞིན། ཁ་སང་ཕྱི་ཚེས་15་རེས་གཟའ་མིག་དམར་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟའི་བཞུགས་གདན་འཇགས་ཡུལ་སླེ་ཞི་བའི་ཚལ་གྱི་དགེ་འཕེལ་གླིང་ཕོ་བྲང་དུ་བོད་ཁྱིམ་རྒན་གསོ་ཁང་གི་བགྲེས་སོང་གཙོས་པའི་འཛམ་གླིང་རྒྱལ་ཁབ་ཁག་དགུ་ནས་ཕེབས་པའི་དད་ལྡན་མི་མང་200་ལྷག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། འཛམ་བུ་གླིང་གི་མི་ཚང་མ་ལོ་ང་ཚོ་གྲོགས་པོ་རེད་བ། སུ་ལ་དངངས་སྐྲག་བྱེད་དགོས་མི་འདུག་བ། ང་ཚོ་མི་སྐྱིད་བསྡད་ཡོད་རེད་བ། ཤེས་སོང་། ས་ང་ཚོ་མི་དེ་མི་ལ་བརྩེ་བ་མེད་པ་བྱས། ཨ་ནི་དོགས་པ་བྱས་བསྡད་ན་ཨ་ནི་མ་སྐྱིད་པ་ཡོང་གི་རེད་བ། ང་ཚོ་ཚང་མ་ལོ་མི་གཅིག་གྱུར་བྱས། ཅིག་སེམས་པ་བཟང་པོ་ཞིག་འཁྱེར་ཡིན་ན་ང་ཚོ་ཚང་མ་ལོ་གཅིག་པ་རེད་བ། སྐྱིད་པོ་ཞིག་བསྡད་ཤིག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ལོ་ལྟར་བོད་ཟླ་ལྔ་པའི་ནང་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཐུན་འགྱུར་འོག་མ་ཧཱ་གུ་རུའི་འབུམ་ཚོགས་འབུལ་གཤོམ་གནང་སྲོལ་ཡོད་པ་བཞིན། ད་རིང་སྤྱི་ཟླ་བདུན་པའི་ཚེས་16་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་ལྔའི་རིང་གི་ལོ་འཁོར་མ་ཧཱ་གུ་རུའི་འབུམ་ཚོགས་དབུ་འཛུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དབུས་པའི་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་ཕེབས་ཞུགས་གནང་འདུག། རྩ་བའི་འབུམ་ཚོགས་འདི་བཞིན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་རིས་མེད་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་བསྟན་འགྲོ་སྐྱོང་བའི་ཐུགས་བཞེད་མཛད་པ་མཐའ་དག་ལྷུན་གྱིས་གྲུབ་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་བཅས་ལ་དམིགས་པ་ཞིག་ཡིན་པ་རེད། སུད་སི་དང་ལིག་ཏེན་སི་ཏཱིན་རྩེད་ཆེན་ཚོགས་པ་ནས་གསོལ་འདེབས་ཞུས་དོན་བཞིན། སྐྱབས་མགོན་ས་སྐྱ་གོང་མ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་ཉེ་ལམ་ཕྱི་ཚེས་11་ཉིན་སུད་སིར་ཆིབས་བསྒྱུར་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཕེབས་བསུའི་སྣེ་ལེན་ཞུས་འདུག། སྐྱབས་མགོན་ས་སྐྱ་གོང་མ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་ཕྱི་ཉིན་ཕྱི་ཚེས་12་ཉིན་ལ་འཇམ་དཔལ་དབྱངས་ཀྱི་རྗེས་གནང་དང་རྡོ་རྗེ་ཕུར་པའི་བཀའ་དབང་གི་བཀའ་དྲིན་བསྩལ་འདུག་ཅིང་། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་པ་རྣམ་པ། སུད་སི་དང་ལིག་ཏེན་སི་ཏཱིན་བོད་རིགས་མི་མང་གི་ཚོགས་གཙོ་སྤྱི་ཟུར་གཙོས་པའི་ཕྱི་ནང་གི་དད་ལྡན་མང་ཚོགས་700་ལྷག་ལྷན་ཞུགས་གནང་ཡོད་པ་རེད་འདུག། ཁ་ཉིན་ཕྱི་ཚེས་14་རེས་གཟའ་ཟླ་བའི་ཉིན་རྒྱལ་ས་ལྡི་ལིར་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་དང་བྷ་རཏ་ཏི་བད་ས་ཡོག་མན་ཆེ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་མཐོ་རིམ་མི་སྣ་བར་ལ་ཐེངས་དང་པོ་ཚོགས་འདུ་སྐོང་ཚོགས་གནང་འདུག་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་ཞུགས་གནང་འདུག། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཀེ་ཤབ་ཀུན་ཞེས་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་དབུས་ལས་ཁུངས་སུ་འཚོགས་པའི་ཚོགས་འདུ་འདིའི་ཐོག་ལ་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་དཏྟ་ཏྲེ་ཧོས་བྷ་ལེ་ལགས་དང་སྤྱི་ཁྱབ་དྲུང་ཆེའི་ལས་རོགས་སྐུ་ཞབས་ཀྲིཤ་ན་གོ་པཱལ་ལགས། ཚོགས་པའི་ཚོགས་མི་རྒན་གྲས་སྐུ་ཞབས་ཨིན་དྲེ་ཤ་ཀུ་མར་ལགས་དང་འབྲེལ་མཐུད་པ་སྐུ་ཞབས་རུ་པེཤ་ཀུ་མར་བཅས་ཚོགས་ཞུགས་གནང་འདུག། གལ་གནད་རང་བཞིན་ལྡན་པའི་ཚོགས་འདུ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་ཞུགས་ཀྱིས་ཚོགས་ཞུགས་མཐོ་རིམ་མི་སྣ་རྣམ་པ་དང་དོན་སྙིང་ལྡན་པའི་བཀའ་བསྡུར་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་བྷ་རཏ་ཏི་བད་ས་ཡོག་མན་ཆེ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་དྲུང་ཆེ་སྐུ་ཞབས་པང་ཀ་ཇ་གོ་ཡལ་ལགས་ཀྱིས་ཚོགས་པའི་ལས་དོན་གནང་ཕྱོགས་དང་མ་འོངས་འཆར་གཞིའི་སྐོར་ལ་གསུངས་པ་དང་། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་དཏྟ་ཏྲེ་ཧོས་བྷ་ལེ་ལགས་ཀྱིས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཐུན་མོང་གི་དམིགས་ཡུལ་སྒྲུབ་པར་རྒྱ་གར་གྱི་ས་ཁག་འདྲ་མིན་ནང་ཡོད་པའི་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་སྐུ་ཚབ་དང་མཉམ་ལས་གནང་དགོས་པའི་ཞབས་སྐུལ་གནང་འདུག། དེ་བཞིན་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་སྐུ་ཞབས་རུ་པེཤ་ཀུ་མར་ལགས་ཀྱིས་ཚོགས་པའི་ངོས་ནས་འཕགས་བོད་དབར་ལ་འབྲེལ་ལམ་དམ་ཟབ་ཏུ་གཏོང་རྒྱུ་དང་བོད་མིའི་རང་དབང་འཐབ་རྩོད་ཐད་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ སྐྱོར་ཚོགས་པའི་ལས་འགུལ་ལ་རྒྱབ་སྐྱོར་བསྐྱར་ནན་གནང་ཡོད་པ་རེད། བཞུགས་སྒར་དུ་ཤེས་ཡོན་ལྟ་སྐོར་ཆེད་ཕེབས་པའི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གིས་འཇམ་དབྱངས་བློ་འཕེལ་སློབ་གྲྭའི་སྐབས་གཉིས་པ་དང་གསུམ་པའི་སློབ་མཐར་ཕྱིན་པའི་སློབ་མ་རྣམས་ལ་ཁ་ཉིན་ཕྱི་ཚེས་14རེས་གཟའ་ཟླ་བའི་ཉིན་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་ཚོགས་ཁང་ནང་དུ་བོད་མི་མང་སྤྱི་འཐུས་རྒྱུན་ལས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ཀྱིས་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་སྐོར་དང་སྤྱི་འཐུས་ལྷན་ཚོགས་ཀྱི་བྱུང་རིམ་སྐོར་ལ་ངོ་སྤྲོད་གསུང་བཤད་སོགས་གནང་འདུག། དེ་ཡང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ཀྱིས་སློབ་མ་རྣམས་ལ་སྤྱིར་དམངས་གཙོའི་ལམ་ལུགས་ཀྱི་བྱུང་རིམ་དང་དམངས་གཙོའི་ཀ་བ་གསུམ་གྱི་སྐོར། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཉིད་ཆོས་སྲིད་གཉིས་ལྡན་གྱི་མང་གཙོའི་གཞུང་ཞིག་བསྐྲུན་རྒྱུའི་དགོངས་གཞི་ལས་ཕྱི་ལོ་1960ལོ་ལ་གནས་མཆོག་རྡོ་རྗེ་གདན་དུ་ཆོལ་གསུམ་ཆོས་བརྒྱུད་དང་བཅས་པའི་གནད་ཡོད་མི་སྣ་རྣམས་ལྷན་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་སྦྲགས། རྒྱལ་བའི་བཀའ་གསུང་ཅི་སྒྲུབ་ཞུ་རྒྱུའི་མནའ་གན་ཐུགས་སྨོན་བཅས་བཞག་པའི་སྐོར་དང་། སྐབས་དེར་མགོན་པོ་མཆོག་གིས་སྔ་དྲོའི་རིང་ལ་ཆོས་བརྒྱུད་ཆེན་པོ་བཞི་དང་ཆོལ་ཁ་གསུམ་སོ་སོའི་སྤྱི་འཐུས་འོས་དམིགས་ཕུལ་བར་ཕྱག་རྟགས་བསྐོ་གཞག་ཕེབས་ཁོངས་ལྟར། ཕྱི་ལོ་1960ལོའི་ཟླ་བ་9པའི་ཚེས་2ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་དབུ་བརྙེས་པ་སོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བྱུང་རིམ་སྐོར་ལ་འགྲེལ་བརྗོད་གནང་འདུག། གཞན་ཡང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ཀྱིས་སྐབས་དུས་སོ་སོར་སྤྱི་འཐུས་ཀྱི་གྲུབ་ཆ་དང་གྲངས་འབོར་ལ་འགྱུར་བ་ཇི་བྱུང་སྐོར་དང་། ཕྱི་ལོ་1991ལོ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་ཀྱིས་འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས། ཆེས་མཐོའི་ཁྲིམས་ཞིབ་ཁང་བཅས་བཙན་བྱོལ་བོད་མིའི་མང་གཙོའི་ཀ་བ་གསུམ་དང་། དབུས་འོས་བསྡུ་ལས་ཁང་དང་ལས་བྱེད་འདེམས་བསྐོ་ལྷན་ཁང་། སྤྱི་ཁྱབ་རྩིས་ཞིབ་ལས་ཁང་བཅས་རང་དབང་ཅན་གྱི་སྡེ་ཚན་གསུམ་ཡོད་པ་ད་ཆ་མང་གཙོའི་ཆ་ལག་ཚང་བའི་ཐོག་ལ་བསྐྱོད་བཞིན་པའི་སྐོར་ལ་གསུངས་ཤིང་། ཕྱི་ལོ་2001ལོ་ལ་བཀའ་བློན་ཁྲི་པ་མི་མང་ནས་ཐད་ཀར་འོས་འདེམས་གནང་སྟེ་མགོན་པོ་གང་ཉིད་མཆོག་ཕྱེད་བགྲེས་ཡོལ་དུ་ཕེབས་པ་དང་། ཕྱི་ལོ་2011ལོ་ལ་མགོན་པོ་གང་ཉིད་ཀྱིས་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ཁག་ལ་གསོལ་སྩལ་གནང་བ་སོགས་མང་གཙོའི་ཀ་བ་གསུམ་གྱི་བྱུང་རིམ་སྐོར་སོགས་གསལ་སྤྲོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་དུ་སྤྱི་ཟླ་6པའི་ཚེས་29ནས་སྤྱི་ཟླ་7པའི་ཚེས་22བར་ཤེས་ཡོན་ལྟ་སྐོར་དུ་ཕེབས་པ་འདིའི་ནང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་སྐབས་གཉིས་པ་དང་གསུམ་པའི་སློབ་མཐར་ཕྱིན་པའི་སློབ་མ་ཁྱོན་30ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voa.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།